ཧོ། རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས། ད་ཁ་སང་ཞུ་བ་ནང་བཞིན་ང་ཚོ་ལྷ་ས་ནས་བསམ་ཡས་ལ་ཕྱིན་པའི་ལམ་བར་གྱི་གནས་ཚུལ་དེ་ཞུ་ཡ་ཡིན་པ། དེ་ནས་ག་འདྲས་ཕྱིན་ཡོད་མེད་དྲན་པ་དེ་བརྗེད་དེ་ཡོད་ན། ཁ་སང་ང་ཚོ་འདུག་སེ་ཕྱིན་པ་རེད་བ། འདི་ནས་ཕར་དོང་ནས་ཕར་འཛུལ་ནས། ད་འདི་ནས་ཡར་ཤ་དྲ་དྲ་ནས་དེ་བསམ་ཡས་ལ་འགྲོ་བཞག་ཡ་དེ་རེད། དེ་ཧ་མ་གོ་ཡ་གང་ཡང་མི་འདུག་དེ་ནས་དྲན་པ་སུ་གི་གཅིག་ལ་ཡར་ཞོག་མར་ཞོག་ག་ནས་ཡིན་ན་གཉན་ཐང་ནས་ཆུ་ཕར་ཚད་ནས་ཅིག་འགྲོ་ཡ་ཡོད་རེད་ཟེར་ཞུས་རེད་བ། འདི་བ་སླེབས་དུས་དེ་ནས་གཅིག་པ་ཆགས་འདུག་བ། ད་དེ་རིང་ང་ཚོ་འདི་ཕྱོགས་ནས་གཉན་ཐང་གི་ཕྱོགས་ནས་མར་འགྲོ་ནས་ནི་བསམ་ཡས་ནས་ཚུར་བསྐོར་ནས་ལམ་ཁ་གི་ཟུར་ལ་གནས་ག་རེ་ག་རེ་ཡོད་མེད་དེ་རོབ་ཙམ་ཅིག་མ་གཏོགས་ཆ་ཚང་ཟེར་ཤོད་ཤེས་ཀྱི་མེད་དེ། ང་ཚོ་དུས་ཚོད་ཀྱིས་ཡོང་གི་མ་རེད་བ། ད་དེ་ལྟ་ཡ་ལ་ང་ཚོ་གུ་གལ་ནང་ལོགས་ལ་འགྲོ་ནས་པར་རིས་ཁ་ཤས་ཅིག་འདུག་དེ་ལྟ་ན་ཐུགས་མཉེས་ཡ་ཡོད་རེད་བསམ་གྱི་འདུག་འོ་དེ་གཉན་ཐང་ལྷ་ཆེན་མོ་ཟེར་དེ་རེད། དེ་ནས་རྗེས་ཟེར་བཅས་ཀྱི་པར་རིས་བདུན་བརྒྱད་ཅིག་བཞག་ཡིན་འདུག་འོ་དེ་གི་ང་ཚོ་ལྟ་ཡ་ལ་དཔེ་ཡག་པོ་ཁོང་གིས་བསོད་ནམས་ཆེན་པོ་བསགས་ཤག་ད་གཉན་ཐང་ལྷ་ཆེན་པོ་དེ་དུས་རབས་15་པའི་ནང་ལོགས་ལ་བོད་པ་གི་བླ་མ་ཅིག་གིས་བཞེངས་ཤག་ཟེར་ནས་ར་སེ་དཀོན་མཆོག་རྒྱ་མཚོ་གིས་གསུངས་འདུག་ཟེར་ངས་ཁ་སང་ཞུས་ཡིན་པ། འོ་དེ་སྔོན་ལ་འདི་ག་དུས་བཞེངས་ཡོད་མེད། བཞེངས་མཁན་སུ་ཡིན་མིན་དེ་ཞེ་དྲག་ཤེས་མཁན་ཡོད་ས་མ་རེད། ད་ཁོང་གིས་ལོ་རྒྱུས་དང་དཔེ་ཆ་མང་པོ་ཀློག་གི་ཡོད་ཡིན་ཙང་། དེ་གནས་སྟངས་དེ་རག་ནས་དྲ་རྒྱ་གི་ནང་ལོགས་འགྲོ་བསྡད་ཀྱི་འདུག་བ། དེ་ཏག་ཏག་ཡིན་རྒྱུ་རེད་བསམ་གྱི་འདུག་དེ་ནས་མར་ཙམ་ཡོང་བ་ཡིན་ན་ད་གཉན་ཐང་སྒྲོལ་མ་ལྷ་ཁང་དེ་ཡོད་རེད། དེ་ཡང་མི་གཅིག་གིས་པར་རིས་ཁ་ཤས་ཅིག་བཞག་ཡིན་འདུག་སྐུ་འདྲ་དེ་ཚོ་དེ་བྱས། དེ་རྒྱལ་ཆེན་སྡེ་བཞིའི་ནང་ལོགས་ཀྱི་གཅིག་རེད་འདུག་བ། དེ་མ་འདྲ་འདྲ་ཅིག་འདུག་ཡ། དེ་གཉན་ཐང་སྒྲོལ་མ་ལྷ་ཁང་ཟེར། ད་སྒྲོལ་མ་དེ་དེ་ཡིན་པ་འདྲ་བོ་འདུག་ང་ཆུང་ཆུང་དུས་མ་གཏོགས་འགྲོ་མ་མྱོང་ཡིན་ཙང་ཞེ་དྲག་དྲན་གྱི་མི་འདུག་གཉན་ཐང་དེ་ཇོ་བོ་རྗེ་གི་ཕྱག་བཏབ་པ་ཡིན་ཙང་དུས་རབས་11་པ་ནང་ལོགས་ཆགས་ཡོད་རྒྱུ་རེད། ཇོ་བོ་རྗེ་མྱ་ངན་ལས་འདས་ས་ཡང་འདི་བྱས་ནས། ཇོ་བོ་རྗེ་བཞུགས་པའི་རིང་ལ་ད་དབུས་གཙང་གཉིས་ལ་ས་ཆ་འདི་གནད་འགག་ཆགས་ནས་ཁོང་ཡང་བཞུགས་ཡུན་རིང་ཤོས་དང་། ད་གཉན་ཐང་འདི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་མཆོད་རྟེན་བྱས་འདུག་དེ་རྒྱལ་ཆེན་སྡེ་བཞིའི་ནང་ལོགས་ནས་ད་གཡས་ཀྱི་ཕྱོགས་དེ་ཡིན་ས་རེད། དེ་མ་འདྲ་འདྲ་ཅིག་འདུག་སྤྱིར་བཏང་འདི་ཕྱོགས་ལ་ཚངས་པ་ཀླུ་གནོན་གྱི་གཙུག་ལག་ཁང་དེ་ཚོ་གི་རྟེན་གྱི་གཙོ་བོ་ཚངས་པ་གདོང་བཞི་རེད་ཟེར་གྱི་འདུག་བ། ལྷ་ཁང་གཞན་དག་དང་མ་འདྲ་བ་ཡང་ཁོ་དམིགས་བསལ་གྱི་ཁྱད་ཆོས་ཡོད་བསྡད་པ་དེ་འདྲས་མང་པོ་ཡོད་ས་རེད། ད་ད་ལྟ་དེ་གཉིས་ཡོད་ས་དེ། ལྷ་ཆེན་པོ་དེ་འདི་བ་ཅིག་ལ་ཡོད་རེད། ད་སྒྲོལ་མ་ལྷ་ཁང་འདི་འདི་བ་འདི། ད་འདི་གཡས་གཡོན་ལ་ད་རུང་དགོན་པ་ཁ་ཤས་ཡོད་རེད། དེ་མིན་དགོན་པ་དེ་ཚོ་གི་པར་རིས་རག་གི་མི་འདུག་པར་རིས་མ་རག་ཡིན་ཙང་དེ་གུ་གལ་ནས་ཕར་འགྲོ་བལྟས་མ་བལྟས་ཁྱད་མི་འདུག་བ། དེ་ར་བ་སྟོད་པ་ཁ་སང་ང་ཚོ་ལྟ་ཡིན་པ་འདི་བ་ཅིག་འདུག་བ། དེ་ནས་འཇང་དགུན་ཆོས་ཟེར་སྐད་གྲགས་ཆེན་པོ་དེ་ཕ་གིའི་ས་ཆ་འཇང་ནུ་ཟེར་དེ་འདི་ཡིན་པ་འདྲ་བ་བྱས་སོང་། འདི་ཕར་ཚུར་དེ་བ་ཡིན་ན་དགོན་པ་ཆེན་པོ་དེ་འདྲ་འབྲོག་གི་དགོན་པ་དེ་འདྲ་མང་པོ་འདུག་སྟེ། ང་ཚོ་ལམ་ཁ་གི་ཟུར་དེ་ཚོ་མ་གཏོགས་ཚང་མ་དེ་ཞུ་ཐུབ་ཡ་དེ་ཞུ་ཤེས་ཡ་རེད་མི་འདུག་ད་འདི་ནས་ཕར་འགྲོ། ད་དང་པོ་འདི་ནས་ཡར་ལམ་ཁ་ནང་ཡར་འགྲོ་བཞིན་ན། འདི་བ་ཅིག་ལ་རྡོ་རྗེ་བྲག་ཡོད། རྡོ་རྗེ་བྲག་ལམ་ཁ་གི་ཟུར། ད་དེ་སྔ་འགྱུར་རྙིང་མ་གི་དགོན་པ་སྐད་གྲགས་ཆེ་ཡ་ཅིག་རེད་བ། དེ་ཡང་ང་ཚོ་གུ་གལ་ནང་ལོགས་ཀྱི་ཕྱིན་པ་ཡིན་ན་པར་ཁ་ཤས་ཅིག་འདུག་ད་འདི་ཡར་ཀླུང་གཙང་པོ་གི་འགྲམ་རང་ལ་ཡོད་རེད་ད། ཁོར་ཡུག་དཔེ་མཐོང་གི་འདུག་བ། ད་ད་ལྟ་ང་ཚོ་ས་ཁྲ་གི་ནང་ལོགས་ནས་མར་ལྟ་ཡོང་དུས་ཡར་ཀླུང་གཙང་པོ་ཡིན་ན་རེད། སྐྱིད་ཆུ་ཡིན་ན་རེད། དེ་ཚོ་ཐག་རིང་ཐག་རིང་འདྲ་བོ། ཕར་ལྟ་དུས་ཁྱིམ་ཚང་ནང་མཐོང་གི་འདུག་བ། ད་དངོས་གནས་པར་བརྒྱབ་ན་འདི་འདྲས་ཡོད་རེད་བ། རྒྱ་ཆེན་པོ་ཁ་རྒྱན་ཆེན་པོ། ས་ཆ་སྐྱིད་པོ་ཡོད་ལེ་རེད། རྡོ་རྗེ་བྲག་སྔ་འགྱུར་རྙིང་མའི་གི་དགོན་པ་དང་སྐད་གྲགས་ཆེ་ཅིག་འདི་ཡུལ་ལྗོངས་མང་པོ་མཐོང་གི་འདུག་བ། དེ་ནས་རྡོ་རྗེ་བྲག་ཡོད་ས་ཧ་གོ་སོང་འདིར། འདི་ལྷ་ས་གི་སྐྱིད་ཆུ་མར་རྒྱུག་ཡོད་རེད། ད་འདི་ནས་སྡོམ་འདི། ནི་ཡར་ཀླུང་གཙང་པོ་ཤར་ནས་མར་བབས་འགྲོ་འདི། རྡོ་རྗེ་བྲག་བསམ་ཡས་འདི་འདུག་བ། འོ་ས་ཆ་དེ་ང་ཚོ་གཙོ་བོ་ད་ས་ཆ་ག་བ་ག་བ་ཆགས་ཡོད་མེད། ཤར་ལྷོ་ནུབ་བྱང་ཕྱོགས་དང་མཚམས་ཟེར་ཡས་དེ་ཧ་གོ་དགོས་ཡས་དེ་ངས་གཙོ་བོ་བྱེད་ཀྱི་ཡོད་རེད་ད། ད་ང་ཚོ་འདུག་ཚུར་ལོག་ཡོང་དུས། འདི་ལ་དེ་ཟེར་ཡས་ཅིག་འདུག་བ། ཟངས་ཡག་བྲག་ཟེར་ཡས་ཀྱི་དགོན་པ་གཅིག་བྱས། འདི་གི་འཁྲིས་འདི་ལ་ཤེལ་གྲོང་གི་དགོན་པ་གཅིག་བྱས་ཟེར་ཡས་དགོན་པ་གཅིག་དང་འདི་བ་དགོན་པ་མང་པོ་མཇལ་ཡོད་རེད། འདི་གི་རི་དེ་ལ་སེང་གེ་རྩེ་ལྔ་ཡིན་ན་ཅི་ཟེར་རི་སྐད་གྲགས་ཆེན་པོ་ཞིག་ཡིན་ཟེར་ཡས་ཀྱི་རི་གི་རྩེ་དེ་བ་གཅིག་ལ། རྒྱ་སྔ་བ་གི་གསེར་གྱི་ཏོག་ཡིན་ན་གན་རྐྱལ་ཡིན་ན་གཅིག་བཞེངས་ཀྱི་ཡོད་རེད་ཟེར་བྲིས་ཤག་དེ་ནས་རི་དེའི་ངོས་སུ་གུ་རུ་རིན་པོ་ཆེ་དང་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གྱི་སྒྲུབ་ཕུག་དེ་འདྲ་ཡོད་རེད་ཟེར། ད་འདི་མཚམས་སྣ་གྲོང་ཚོ་མཚམས་སྣ་ཟེར་གྱི་འདུག་ས་ཆ་དེ་གི་མིང་། འདི་ལས་ད་འུ་ཤང་རྡོ་པད་མའི་བཀྲ་ཤིས་དགེ་འཕེལ་གྱི་གཙུག་ལག་ཁང་མ་རེད། མིང་རྫིག་པོ་ཅིག་ཡོད་དེ་འདི་བ་ཅིག་ཡོད་ལེ་རེད། འོ་འདི་ཆེར་གྱི་བཏང་ཡིན་ན། དེང་སང་གི་སྲིད་འཛིན་ས་ཁོངས་ཀྱི་རིམ་པ་བཤད་ཡོང་དུས་ད་རྒྱ་སྐད་ལ་མཚམས་སྣ་ཤང་ཡིན་ན་ཆེ་ལབ་ཡོད་རེད་བ། འདི་རེད། ད་འུ་ཤང་རྡོ་པད་མའི་གི་གཙུག་ལག་ཁང་དེ་ས་ཁྲ་གི་ནང་ལོགས་ལ་ཁ་ཤས་ཀྱིས་འདི་བ་ཅིག་ཡར་ཤར་བསྡད་ཀྱི་འདུག་ཁ་ཤས་ཀྱིས་འདི་བ་མར་ཡོད་རེད་ཟེར་གྱི་འདུག་ངས་ས་ཁྲ་གི་ནང་ལོགས་ནས་གསལ་པོ་ཅིག་ཧ་གོ་གི་མི་འདུག་གང་ལྟར་ས་ཆ་འདི་ལ་སླེབས་པ་ཡིན་ན་ཁྱེད་རྣམ་པ་གིས་ཨ་ནི་ལམ་སང་ཧ་གོ་གི་རེད་བ། མཚམས་སྣ་ཟེར་ས་དེ་རེད་ལ། བབས་ཚིག་ཅིག་བྱས་འདུག་དེ་དུ་བ་ལས་ཚར་དུས་ད་ཁོ་ཧོས་གོང་རེད། ཁ་དང་སྣ་པགས་རོ་ཚིག་མ་གཏོགས་པགས་གི་ཡོད་མ་རེད་བ། འོ་དེ་དཔེ་གནད་འགག་ཆེན་པོ་རེད། ཀཿཐོག་སི་ཏུ་གི་དབུས་གཙང་ལ་ཡན་ནང་ལ་བཤད་པ་ཡིན་ན་སྔོན་མ་ཡིན་ན་ཐོག་བརྩེགས་དགུ། ལྷ་ས་དང་བསམ་ཡས་ལས་ཀྱང་ལྷག་པ་རེད་ལབ་འདུག་བ། ཡིན་ན་ཡང་ད་ཕྱིས་སུ་གླང་དར་མས་བཤིག་ནས་དགའ་རོགས་ཉམས་ཆག་ཕྱིན། སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་གིས་ཡང་ཉམས་གསོ་བྱས་བཞག་ཟེར་དེ་འདྲས་བྲིས་འདུག་བ། འདི་ཤུག་གསེབ་དགོན་པ་རེད། པར་མི་འདུག་ཅིག་པར་ཡོད་པའི་བཟོ་འདྲ་ཅིག་འདུག་དེ་ངས་ལྟ་དུས་པར་མི་འདུག་དེ་ཡང་དུས་རབས་11་12དེ་འདྲའི་ནང་ལ་ཕྱག་བཏབ་བཞག་པ། ཕག་གྲུ་གི་སློབ་མ་གཅིག་གིས་ཕྱག་བཏབ་བཞག་པ་རེད་ཟེར་སྔ་ཚེ་ཡིན་པའི་སྐད་ཆ་བཤད་ཀྱི་འདུག་བ། ཤུག་གསེབ་བཀའ་བརྒྱུད་ཟེར་དེ་ནི་སྔོན་མ་དར་བའི་སྐབས་སུ་ཞེ་པོ་བྱུང་བ་རེད། ཕྱིས་སུ་ད་བཙུན་མའི་དགོན་པ་འདྲ་བོ་ཆགས་བསྡད་ཡོད་རེད། ད་རི་འདི་ལ་གངས་རི་ཐོད་དཀར་ཡིན་ན་ཅི་ཟེར་གི་འདུག་སྐད་གྲགས་ཆེན་པོ་ཞེ་དྲག་རེད་ལབ་གི་འདུག་ད་རི་དེ་གི་ངོས་ལ་སྒྲུབ་ཕུག་དང་རི་ཁྲོད་དེ་འདྲའི་མང་པོ་ཡོད་རེད། དེ་ཚོའི་ནང་ལོགས་ལ་ཀློང་ཆེན་རབ་འབྱམས་པ་ལོ་གསུམ་ཙམ་ཅིག་ལ་སྒྲུབ་པ་བརྒྱབ་ནས་བཞུགས་པ་དང་། ཁོང་གི་གསུང་རྩོམ་མང་པོ་ཅིག་འདི་རྩོམ་པ་དང་། ཨ་ནི་རི་འདི་དང་འབྲེལ་བའི་མགུར་དེ་འདྲའི་སྙིང་རྗེ་མོ་དེ་འདྲའི་འདུག་བ། འོ་དེ་འདྲའི་མང་པོ་སྐྱོར་ཡ་ཡོད། ད་འདི་ཚོ་འདི་དཔེ་སྐད་གྲགས་ཆེན་པོ་བརྩི་གི་འདུག་ད་འདི་ནས་འདི་ཁ་སང་ང་ཚོ་ཟུར་ཕུད་དེ་ཚོ་འདི་བཤད་ཚར་བ་རེད་བ། ད་པར་འདི་ལྷ་ས་གི་ཕྱོགས་ནས་མར། ལྷ་སའི་སྐྱིད་ཆུ་དང་ཡར་ཀླུང་གཙང་པོ་ཟླུམ་ས་གི་ཕྱོགས་ལ་མར་ཁ་ལོག་ནས་པར་རྒྱག་འོང་ཐུབ་རེད། ད་འདོད་དེ་ཚོ་དེ་འདི་གི་ལྡོག་ཕྱོགས་ཡར་ཁ་ལོག་ནས་པར་བརྒྱབ་ནས་ང་ཚོ་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད་བ། འོ་འདིའི་རི་དེ་ད་ངས་ཁ་སང་ཅིག་ཞུ་གི་ཡིན་ཟེར་དེ། དྲང་སྲོང་སྲིན་པོ་རི་ཟེར། རི་འདི་ལ་དྲང་སྲོང་སྲིན་པོ་རི་ཟེར་གི་འདུག་དེ་ནས་བོད་ཀྱི་རི་བོ་རྩེ་ལྔ་ཡང་ཟེར་གི་རེད་ཟེར་ནས་གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་རི་འདི་གི་འགྲེལ་བཤད་ཚིགས་སུ་བཅད་པ་སྙིང་རྗེ་མོ་ཞེ་པོ་དེ་འདྲ་ཡོད་རེད། གཡས་ན་སྤར་གྱི་བསམ་ཡས་ཡོད། གཡོན་ན་སྤར་གྱི་ལྷ་ས་ཡོད། འདི་བལྟས་ཡ་ཡིན་ན་ཏག་ཏག་འདུག་སྲིན་པོ་རི་འདི་བྱེད་དུས་གཡས་ན་སྤར་གྱི་ལྷ་ས་ཡོད། གཡོན་ན་སྤར་གྱི་བསམ་ཡས་ཡོད། རི་དེ་གི་རི་རྒྱུད་དེ་རྒྱ་ནག་རི་བོ་རྩེ་ལྔ་བར་ཐུག་ཏུ་ཡོད་པ་དང་། རི་དེ་གི་ཁྱད་ཆོས་དེ་འདྲའི་ཚིགས་སུ་བཅད་པ་སྙན་པོ་ཞེ་པོ་དེ་འདྲ་མར་སྐྱོར་ཡ་ཡོད་རེད། ཁོང་འདི་རྒྱུད་ཆེན་པོ་རེད་བ། འདི་བ་ལྕགས་ཟམ་འདི་བཙུགས་ཕེབས་འདིར་བ། ད་ལྕགས་ཟམ་འདི་འདི་ནས་མཐོང་གི་ཡོད་ས་མ་རེད། ཟམ་སྟེང་འདྲ་བོ་ཅིག་ཡོད་རེད་དེ། འདི་དེ་ག་བ་སོང་ཡིན་ན་མཐོང་ནི་འདི། འོ་འདི་ཕྱིན་པ་ཡིན་ན། འདི་ལྕགས་ཟམ་ཆུ་བོ་རི་ཟེར་ཡ་དེ་རེད། ད་ཁོང་ལྕགས་ཟམ་འདི་འདི་བ་ཅིག་བཙུགས་ཡོད་སྐད་ཆ་བཤད་དགོས། ཟམ་སྟེང་མ་གཏོགས་ད་དེ་འདྲ་ཆུ་མ་གཏོགས་ཡོད་རྒྱུ་མ་རེད་བ། འདི་ཆུ་ཤུར་རྫོང་རེད་བ། ད་ལྟ་གི་ས་ཆ་འདི་ཚོ་ཕལ་ཆེ་བ་དེ་ཆུ་ཤུར་རྫོང་གི་ཁོངས་གཏོགས་རེད། ཆུ་ཤུར་དང་གོང་དཀར་གཉིས་ཀྱི་ས་མཚམས་དེ་འདི་རི་རྒྱུད་དེ་གི་ཕྱེ་ཡོད་རེད། རི་དེ་གི་འདིའི་ཕྱོགས་དེ་ཚོ་དེ་གོང་དཀར་རྫོང་ཁོངས་གཏོགས། འདིའི་ཕྱོགས་དེ་ཚོ་དེ་ཆུ་ཤུར་རྫོང་ཁོངས་གཏོགས་ཆགས་དེ་རེད། ཆུ་ཤུར་རྫོང་ཁོ་རང་གི་ལྟེ་གནས་དེ་འདི་བྱས། གོང་དཀར་གི་གནམ་གྲུ་འབབ་ཐང་དེ་འདི་འདུག་གོང་དཀར་དེ་འདི་ཡར་ནང་ཐོག་ཅིག་ཡོད་རེད། ད་དེ་ཞོར་ལ་བལྟ་ན་འགྲིག་ས་རེད་བསམ་གི་འདུག་ད་འདི་ལས་ངས་སྒྲུང་འདྲ་བོ་གསར་པ་ཅིག་ག་རེ་ཞུ་སྙིང་བྲོ་ཟེར་ན། ང་ཚོ་མཛད་རྣམ་ནང་ལོགས་ལ་གཟིགས་པ་ཡིན་ན། ར་མ་གྲུ་ཁ་ནས་མར་ཆིབས་བསྒྱུར་གནང་ཚན། ཆིབས་བསྒྱུར་གནང་ཡོང་དུས་ད་འདི་གའི་ལོ་རྒྱུས་དེ་བྲིས་ཡོད་རེད། དཔེ་སྙིང་རྗེ་མོ། ཐོག་མར་དེ་ལ་རྣམ་རྒྱལ་གཞིས་ཁང་ཟེར་གཅིག་གི་ནང་ལོགས་ལ་ནི་གསོལ་ཇ་ཅིག་བཞེས་པ་ཡིན་ཟེར་ཡོད་རེད། ད་ལྟ་འདི་ཡི་གོ་ཐོག་ཡོད་རེད། མི་ཚང་དཀྱུས་མ་འདྲ་བོ་གཅིག་གི་ནང་ལོགས་ལ། ད་དེ་ལྷ་ས་ནས་ཚུར་ཆིབས་བསྒྱུར་གནང་བའི་ནང་ལོགས་ནས་ཐེངས་དང་པོ་གི་ད་གསོལ་ཇ་བཞེས་ཡ་ད་སྐུ་སྨད་གསོལ་ས་ཆུ་ཚོད་1་སྐུ་སྨད་གསོལ་བ་ཡིན་ཟེར། དེ་ནས་མར་ཡོང་དུས་དེ་གཉལ་ཕུ་ཟེར་གི་རེད། ད་ལྟ་འོ་ཤང་རྡོ་ཡོད་ས་དང་ཚ་ན་ཤང་ཁོངས་གཏོགས་དེ། འོ་དེ་སླེབས་པ་དང་མཉམ་དུ་ནམ་སངས་སོང་ཟེར། ད་འདི་བ་ལས་ཆིབས་རྟ་ཕུལ་མཁན་ལ་སོགས་པ་དང་དེ་འདྲའི་མང་པོ་བྱུང་ནས་དེ་ལོ་རྒྱུས་སྙིང་རྗེ་མོ་ཡོད་རེད། ནམ་འདི་བ་ལངས་པ་རེད། ད་འདི་ནས་མར་ཕེབས་དུས་འདི་ལས་ཤེལ་གྲོང་ཟེར་གི་རེད། ཤེལ་གྲོང་པ་ཕེབས་ཡོད་ས་རེད། ཤེལ་གྲོང་ནས་སྤོ་གཅིག་གིས་དེ་ནས་རྟ་གཅིག་ཕུལ་ནས་དེ་བསྐྱབས་ནས། སྤོ་དེ་གི་རྟ་ཕུལ་ཚར་དུས་འདི་ནས་ཕར་ཞལ་ལག་བརྒྱབ་ནས་འགྲོ་ཡ་རྩིས་བརྒྱབ་དུས་སྤོ་དེ་གིས་དེ་ནས་མ་འགྲོ་ལུག་ལ་བརྒྱབ་ནས་སོང་ཟེར་ནས། ཐག་རིང་བ་ཡོད་རེད་དེ་དེ་ཡག་པ་འདུག་ཞལ་ལག་ནས་མི་མང་པོ་འགྲོ་གི་འདུག་ཟེར་ཏེ། གང་ལྟར་འདི་ནས་ཕེབས་ཤོག་ཐོག་མར་འདི་ཡི་སྐོར་ནས་འདི་བ་བྱས་ནས་ཕར་ཕེབས་ཡག་གི་རྩིས་རྒྱག་ཡོད་ས་རེད། སྤྱིར་བཏང་བྱས་པ་ཡིན་ན་འདི་ནས་ཕར་ཕེབས་ཡག་འདུག་བ། འདི་ནས་ཕེབས་ནས། འདི་ནས་ཡར་འགྲོ་རྡོ་རྗེ་བྲག་ནས་གྲུ་ཐོན་ནས་འགྲོ་ན་འགྲིག་གི་ཡོད་རེད། ཡིན་ན་ཡང་ད་གོ་སྐབས་དེ་དུས། རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་འདི་ནས་ལུམ་ལ་འདི་བརྒྱབ་ནས་བྱེ་མ་ནང་མར་ཕེབས། འདི་ནས། འདི་ལ་དེ་ཡོད་རེད། འབེན་རྫ་གྲུ་ཁ་ཟེར་གི་འདུག་ང་ཚོ་ཨ་ཞང་དེ་ཚོའི་ཁ་ནས་འབེན་རྫ་གྲུ་ཁ་འདྲ་ཅིག་ལབ་བསྡད་ཀྱི་འདུག་ལུམ་ལ་ནས་མར་བབས་ཚར་དུས་ནས་བྱེ་མ་གི་ཐེ་སོ་ཞེ་པོ་ཅིག་བརྒྱབ་སོང་གསུང་ཡ་དེ་རེད། ད་ལུམ་ལ་གི་ནང་ལོགས་ནས་རྒྱལ་པོ་སྐལ་བཟང་དགྲ་འདུལ་ལ་ལམ་འགག་གི་ཟུར་གྱི་ནག་ཕུང་ཕུང་དེ་ག་རེད་གསུངས་དུས་རྩྭ་རམ་པ་རེད་ཤག་ཟེར་དུས། སྐུ་ཚེ་མང་པོ་བརྟན་ཡག་གི་རྟེན་འབྲེལ་འགྲིག་སོང་གསུངས་རེད་ཟེར་ཡག་གི། ད་ལ་དེ་འདི་རེད་དོ། ད་ལུམ་ལ་དང་ཞེ་ལ་དང་ཟེར་དེ་ཚོ་དེ། སྲིན་པོ་རི་གི་ཆ་ཤས་འདྲ་བོ། ཐང་སྟོང་རྒྱལ་པོ་ཁོ་ཚོ་སོང་བ་ཡིན་ན་འདི་ཕ་རྒྱའི་རི་རྒྱུད་དེ་སྲིན་པོ་རི་གི་རི་རྒྱུད་འདྲ་བོ་ཅིག་ནང་གསེས་ཀྱི་ཁོ་ཡང་ལ་མིང་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། དེ་འདྲ་འདྲ་མེད་འགྲོ་བསམ་གི་འདུག་ད་འདི་ནས་འབེན་རྫ་གྲུ་ཁ་ནས་གྲུ་ཐོན་ནས་འདི་གོང་དཀར་ཞིང་འདི་འདུག་བ། ཨ་ནི་ནུབ་དང་པོ་དེ་སྐྱིད་གཤོངས་ར་མའི་དགོན་བཞུགས་པ་ཡིན་ཟེར། སྐྱིད་གཤོངས་ར་མའི་དགོན་གོང་དཀར་རང་ཡོད། གོང་དཀར་རྫོང་འདུག་བ། དེ་ག་རང་ཡོད། ནུབ་དང་པོ་དེ་བཞུགས། དེ་ནས་ཡར་ཕེབས་ས་གི། ད་དེ་འདྲའི་གི་ཡང་ཁོ་ཆིབས་རྗེས་ནས་ཡར་ས་ཁྲ་གི་ནང་ལོགས་ནས་དེ་ནས་སོང་བ་ཡིན་ན་སྙིང་རྗེ་མོ་ཡོད། ང་དེ་འདྲའི་མཚམས་མཚམས་དུས་ཚོད་ཡོད་དུས་ས་ཁྲ་ནང་དེ་ནས་འགྲོ་བསྡད་གི་ཡོད། འོ་འདི་སྲིན་པོ་རི་དེ་དཔེ་སྙིང་རྗེ་མོ་འདུག་བ། ངས་སྲིན་པོ་རི་ཟེར་དུས་འདི་ཆུ་སྲིན་གྱི་བཟོ་འདྲ་ཅིག་གི་བཟོ་ལྟ་ལྟ་མེད་འདྲ་བསམ་གི་འདུག་ཕ་ནང་ནས་ཆུ་རྒྱུག་ཚུར་ནང་ནས་ཆུ་རྒྱུག་ ཆུ་ནང་ལ་ཆུ་སྲིན་དེ་འདྲ་འདི་འདྲ་ཡོང་གི་འདུག་བ། ད་ལྟ་ཁ་གི་སྦྲང་དེ་ཚོ། དེ་འདྲའི་རྟགས་ཡིན་ན་ག་རེ་ཡིན་ན། ད་སྲིན་པོ་རེད་དེ་སྐད་གྲགས་ཆེན་པོ་རེད་ད། སྲིན་པོ་རོལ་པ་ཟེར་ཡ་སྔོན་མ་སྦྱིན་བདག་ཆེན་པོ་དེ་འདྲ་ཡོད་སྲིད། རྗེ་རིན་པོ་ཆེ་འདི་ནས་ཕག་གྲུ་གི་གདན་འདྲེན་ཞུ་ཡོང་དུས་ལྷ་ས་ནས་ནི་ཐོག་མར་སྲིན་པོ་རི་ལ་ཕེབས། དེ་ནས་ཕར་ཕེབས་ཟེར་དེ་འདྲ་ཡོང་གི་འདུག་བ། ཀུན་མཁྱེན་གོ་རམས་པའི་རྣམ་ཐར་དེ་ཚོ་ཡིན་ན་ད་སྲིན་པོ་རི་ལ་སྦྱིན་བདག་མི་སྟོབས་ཆེ་ཅིག་ཡོད་ས་ཤེས་ཀྱི་འདུག་སྲིན་པོ་རི་དགོན་པ་དེ་འདི་བ་ཅིག་འདུག་བསམ་སོང་། ད་འདི་བ་ལ་འདིར་གྲོང་ཁྱེར་འདྲ་མང་པོ་ཅིག་འདུག་བ། དེ་རེད་ཤག་ད་ལྟ་ནག་ཆུ་གི་ཨ་མདོ་རྫོང་ཁོངས་གཏོགས་ནས་འབྲོག་པ་མི་ཚང་3000་ནས་ཅིག་གནས་སྤོས་ཟེར་དེ་མང་ཆེ་བ་དེ་འདི་བཞག་འདུག་བ། འདི་ས་དཔེ་སྐྱིད་པོ་ཡོད་ཟེར་གི་འདུག་སྲིན་པོ་རི་དེ་ཁ་ཕར་ལྷོ་ལ་ཕྱོགས་ཉི་མ་ཤར་ས་བྱས། ཆུ་གཉིས་ཀྱི་འགྲམ་ལ་བྱས། ལྷ་ས་ལ་ཡར་ཐག་ཉེ་བོ་ཆུ་ཚོད་1་ཚ། བསམ་ཡས་དང་གོང་ཁ་དང་འདི་གའི་འཁྲིས་ལ། ཕ་གི་གོང་ཁ་འཁྲིས་རེད། མ་གི་ཆུ་ཤུར་རྫོང་གཉིས་ཀྱི་བར་རུ། འོ་དེ་འདྲས་ཀྱི་རེད་འདུག་ད་ང་ཚོ་ཡང་བསྐྱར་བསྡུས་དོན་ཅིག་མཚམས་བཞག་ག་འདི་ཞུ་བ་ཡིན། འདི་ལྷ་ས་བྱས། འདི་བསམ་ཡས་བྱས། སྙེ་ཐང་ལྷ་ཆེན་པོ་བྱས། དེ་ནས་འདི་བ་བཅས་ལ་དེ་ཡོད་རེད་ད། བྲན་ཀ་དཔལ་ཡོན་གྱི་སྐུ་གདུང་ཟེར་གི་མ་རེད། ད་ཁོ་ཚོ་ཁྲིམས་གཏུགས་ནས་བཀྲོངས་པའི་སྐབས་ཀྱི་མཆོད་རྟེན་གཅིག་པོ་གནས་ཡོད་ཟེར། དེ་མཆོད་རྟེན་འདི་རེད་ཟེར་བྱས། ཨ་ནི་སྒྲོལ་མ་ལྷ་ཁང་བྱས། དེ་ནས་ང་ཚོ་འཇང་ལ་བཅིངས་འགྲོལ་མེད་ད་དེ་ཡོད་ཤག་འཇང་འདི་བ་ཅིག་ཡིན་བསམ་སོང་། ཁྱོད་ཚོས་བཙལ་ནས་ར་སྟོད་དེ་ཡོད་ཤག་ཅིག་ད་འདི་བ་ལ་འོ་ཤང་རྡོ་དེ་ད་འདི་བ་ཡོད་རེད། ཤུག་གསེབ་དགོན་པ། གངས་ར་ཐོད་དཀར། སེང་གེ་རྩེ་ལྔ། ཟངས་ཡག་བྲག་ལ་སོགས་པ། འདི་ནས་ཤེལ་སྒྲོང་། ཤེལ་སྒྲོང་གི་སྤོ་གཅིག་གི་རྟ་ཕུལ་ནས་འདི་ནས་ལུང་པ་གི་ལ་ཕར་བརྒྱབ་ནས། ལུང་པ་ལ་སླེབས་ཡ། དེ་ནས་རྡོ་རྗེ་བྲག་ནས་གྲུ་དོན་ཡ། སྐྱིད་གཤོངས་ར་མེད། སྐྱིད་གཤོངས་ར་མེད་དགོན་ལ་བཞུགས་ཞག་གནང་ཡ། དེ་ནས་ང་ཚོ་རྡོ་རྗེ་བྲག་བྱས། བསམ་ཡས་དེ་ག་རེ་གཅིག་རེད་ཟེར་དོ། ཨ་ནི་སྲིན་པོ་རི། སྲིན་པོ་རི་དགོན་པ་དེ་འདི་བ་ཅིག་འདུག་དེ་ནས་ཆུ་ཤུར་རྫོང་འདི་བྱས། གོང་དཀར་རྫོང་འདི་བྱས། གྲ་ནང་རྫོང་འདི་བྱས། བསམ་ཡས་འདི་གྲ་ནང་ཁོངས་གཏོགས་རེད། ད་འདི་ག་རེ་ཟེར། བསམ་ཡས་འདི་གྲ་ནང་ཁོངས་གཏོགས་རེད། འདི་ཚོ་འདི་གོང་དཀར་རྫོང་ཁོངས་གཏོགས་བྱས། འདི་གའི་འདི་ཆུ་ཤུར་ཁོངས་གཏོགས་བྱས། འདི་གི་ཕྱོགས་འདི་ཕ་གི་དེ་རེད། སྟོད་ལུང་གི་འདི་ཆུ་ཕ་ཕྱོགས་དེ། སྡེ་བ་སྣེ་པ་གི་དེ་ལ་ད་རྒྱ་གི་སྐད་གདངས་བྱས་ན་ཆུ་གཅིག་ཡོད། སྟོད་ལུང་རྫོང་ཁོངས་གཏོགས་ཀྱི་ཆུ་གཅིག་འདུག་བ་འདུག་བ། དེ་མིན་ཕལ་ཆེ་བ་དེ་ནི་ཆུ་ཤུར་གི་ཁོངས་གཏོགས་རེད། ད་ཕ་གི་དེ་ག་ཚ་ཅིག་གི་མཐུན་འགྲོ་གི་མེད་འགྲོ་བསམ་གི་འདུག་ད་འདི་བ་ལས་གོང་དཀར་ཆོས་སྡེ་དང་དགོན་པ་མང་པོ་འདུག་དེ་ཚོ་ལ་པར་འདུག་དེ་ཚོའི་པར་ནང་ལོགས་ནས་ཡར་ཀླུང་གཙང་པོ་གི་དེ་ཚོ་དགའ་རོགས་དོད་གི་འདུག་སྟེ། ད་འདི་རིང་པོ་རེད་ན་ང་ཡར་ཐུབ་མི་འདུག་དེ་རིང་དེ་འདྲའི་ཅིག་ལ་མཚམས་བཞག་བཞག་གི་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།